མ་མེ་ལོ་ཏོ་ཨ་ཤེམ། ད་ཤོམ་ཀུ་མ་ཀོ་ལེར། ཡོ། ད་ཤ་ཡར་ག་ཤིང་གའི་ནང་ལོགས་ལ་ཡ་ཁ་རི་མི་མ་མེ་ལོ་ཏོ་ཨ་ཤོམ་དོ་ད་ཤོམ། སྐྲག་ནས་ཟན་ད། ཀོ། ད་ཤོམ་ཀུ་མ་ཀོ་ལེར་སེམས་ཅན་སོ་སོ་ཞིང་ཁ་ནང་། སུ་མོ་རེད། ང་ཚོའི་རེད། ང་ཚོའི་ཞིང་ཁ་མ་རག་དེ། སུ་མོ་རེད། ད་ཤོམ་མེལ་ཀྲན་སེལ། ཧོ། ཚོད་རེད། མ་མེ་ལོ་ཏོ། ཝེ་དེ་ཚང་མ་ངས་ཁྱེར་ཐུབ་རེད། འདི་ཚོ་རྩེབ་གཏོང་བྱོས། ཡ། མ་མེ་ལོ་ཏོ་ཨ་ཤེམ། དེ་སྔོན་མ་ཡིན་ན་དེ་ད་ཡིན་གྱི་ང་ཚོ་ཡ་ཞིང་ཁ་རྨོས་དུས་ཕྱིན་ནས་རྨོས་འདོར་དུས་ཕྱིན་བཙུགས་མ་ཁོ་མ་རྨོས་པའི་ལོ་ཏོག་ཁོ་མ་རྨོས་པའི་ནི་ཞིང་ཁ་མ་རྨོ་ནས་ཁོ་རང་སྐྱེ་འགྲོ་རེད་ལབ་ད། སོང་དུས་དེ་མ་རྨོས་ལོ་ཏོག་ལ། དེ་ང་ཚོ་གྲོང་ཚོ་འདིར་ད་ཤོམ་མཁར་དགའ་ས་གྲོང་ཚོ་གྲོང་པ་12་ཟེར་ང་ཚོ། ཏོ། ཡོ། ও কুনাল খেতে গিয়ে খার কো কুনাল পেলসিং এলে দানে ওলা বলছে লে দানে ওলা খেতে দিলা। জিবুরা। পেলসিং। পেলসিং, হ্যাঁ। চেচে ngole lai. Asham tan sa da. ཡོད་མ་དམ་མ་ཡིན་མ་ཡིན་དེ་མ་ཀ་ཡིན་མ་ཡིན་དེ་མ་ཡིན། རང་གི་གཏམ་གྱི་དེ་མ་བྱེད་པ་མ་དེ། མ་ཡིན། ཨ་ཤོམ་མ་ཨ་ཤོམ། མ་ཀ་ཡིན་མ་ཡིན་དེ་མ་རང་ལ་མ་ཡིན་མ་བྱ་གྱིན་འདུག་ཧོ་ལེ་འོ་རང་ང་ཡུལ་མོ་མི་རང་ག་བེ་པ་ད་ནི་ཅི་ལོ་མོ་རང་དེ་འདི་གཏམ་ཅི་སེ་མེ་ད་ཡུལ་དེ་འོ་ཉོ་མ་ཤི་ན་ལེ་དང་པོ་ནི། འོ་རོང་པ་མཉམ་པོ་མི་འོ་ན་རོང་པ་ན་ལ་གི་མི་ནོ་པ་ཀི་དོ་ཁྱོ། དེ་ཚིག་མ་རེད། བེ་པ་པོ་པོ་ཀི་དོ་ཉོ་མ། ད་ནམ་ཞིག་གྲང་མོ་ལ། ང་ལ་ནི་བི་ལོག་ག་ནང་ངོ་མ་ཡོད་དེ་དེ་ས་དེ་རང་ཞེ་མོ་ན་ཡོད་དོ། མེད་ལ། ཤིན་པ་ལ། ལོ་དེ་འོ་དེ་བས་དེ། ན་ལ་མེད་པ་ག་ཀི་བི་ན་ལ་མེད་པ་ག་འོ་ལ་སུ་ཡི་དུས་ཁྱེད་དེ་མར་ནམ་རང་གི་མ་ཡིན་མིན་ང་ལ། འདི་ཀི་བི་དུམ་བུ་སུ་ས་ལས་ཀྱི་མེད་ན་ང་ལ་སུ་ལན་གར་མོ་མ་ཞིག་རེད་མ། སུ་དེ་མིན་པ། ཨ་མ་སིམ་གོར་ཅི་མེད་ར་དེ། ཡང་ཚོ། ཡང་ཚོ། ཨ་མ་ཇོ་མོ་ཡང་རེ་ནི་ཁྱེད་ཡོང་ད། ང་དྲན་པ་བྱས་ཙང་འགྱུར་དེ། ཡང་ཚོ། ཨོ་ད་གནམ་གཤིས་གྲང་མོ་བྱས་ག་མི་འདུག་ད། ཞོག་ཁོག་དང་ཨ་ཤོམ་མེལ་བཀྲག་རྡོག་རྩོད་རྒྱབ་ས། ཕར་ཚུར། གྲོང་པ་གཅིག་གཅིག་ཕར་ཚུར་འགྲོ་རེས་བྱས་ད་ང་ཚོ། སོ་མོ་ནང་ལེན་པ་ད་ཡང་ཕ་རྨོ་མོ་ནང་འགྲོ་ཡ་ཡིན། དུ་ཇ་བཏུང་ཞོག་ཁོག་ཟ་དུ་ཟེར་ནས་དུས་ཚོད་སྐྱེལ་ལུང་པ་ལ་ལེན་ན་སྐྱིད་ཤོས་ག་རེ་ལབ་པས། ག་རེ། འདི། ཁང་པ་གཅིག་ལ་འགྲོ་ཟ་དང་། ཁང་པ་གཞན་པ་གཅིག་ལ་འགྲོ་ཡང་ཟ་དང་། སྐད་ཤེས་དེ་ར་འདི་འགྲོ་ད་སྐྱུར། འདི་སྐྱུར་ཡོད་ར། གནམ་གཤིས་ནི་དེ་འདྲ་རེད་ཡུལ་ལྗོངས། མོ་ལ་ནང་འགྲོ་སྟངས་ཚོ། བཀྲ་ཤིས་བདེ་ལེགས། ཁྱེད་ཡང་བསྐྱར་བདེ་ལེགས། འཁྱག་པོ་འདུག་ཨེ་ཕིལ་ཕིལ་ན་ནི། འཁྱག་པོ་འདུག་བདེན་པ་རང་། ཤོག་དེ། ད་རྨོ་ནང་འཁྱག་པོ་འདུག་ཨེ་འཁྱག་པོ་འདུག་ཡ་དུ་དེ་ས་པོ་གི་འདི། ཨ་རེ་ཡི་བི་ནི། ཨ་རེ་ཡི་བི་ནི་མེ་བུ། ཨོང་གེ་ལ། ཨོང་གེ་ཨོང་གེ་མེ་དེ་ཀུན་ཉེ་ནི། ཨོ་ཟུར་མི་ཡི་བི་ལ་མེ་ཡི་བི་ཅི་ཞུ་ཐུང་ཉོ་རོ་ལ། ཨེ་ཅི་ཅི་མ་ཞུ་གི་གེ། ཉི་མ་ང་འབྲོག་ས་ལ་འགྲོ་ཨ་ཁུ་ཡ། ཚོ་དེ་གེ་མ་ཡིན། ཚོ་དེ་གེ་ཅི་ཅི། ད་རེད། ད། སོ་ལར་གོ་རེ། བ་ཏི་ཡ་མི་ངུན་མེ་ན་སོ་ལར་ཡེ་ང་ནི་ན་ཏུ་གི་ཚོ་གི། བ་ཏི་ཡེ་རེ། ཡེ་རོ་ཨ་ད་རང་ག་ཨ་ད་ལ་ཅི་ཁྱེད་ཀྱི་ཙ་གོ་ལེ། ནེ་ཙ་གོ་རེ་རོ། ཡེ་རོ། ཨ་ད་ལ། ངོལ་བུ་ལ་ལུ་ལེ། ཡལ་པར། ཨི་བི་ལ་ཀ་ལུ་ལ་ལུ། སོལ་ཇོ་མི་གོ་ཨི་བི། འདི་ནང་མ་རེད་འདི། འོ་ཆུ་ནི་ག་དེ་ག་ལུ་ད་ར། ཨི་བི་སོལ་ཇོ་མི་གོ་མ་ཡ། ཁོ་མ་ཁྱོད་ཚ་རིང་། འདི་ལ་ཟུར་ལ་ཨི་བི་སོལ་ཇོ་ནི། སོལ་ཇོ་དེ། གོ་ལིང་ར་སོལ་ཇོ་ན། སོལ་ཇོ་ནི་འོལ་ཕར་ཀ། འོ་དེ་བཞིན་དུ་ཡི་གུ་ཏོ་ལ་བ་ལེ་བེ་གེ་འོ་ལེ། ང་མི་དུམ་པོ་ངོར་ཚོལ་ཀ་ན་ཨ་མ་ཨ་མ་ཨ་མ་འོ་ལེ་རང་སན་ད་ཡ་ལེ་གེ། འོ་ལེ་འདི་འདི་གོ་ཡོར་ཅི་ལར་ཡ་ཅུ་འོ། འོ་ཅོ་གོ་ཡོར་ཅི་ལར་འོ་དེ་ཕར་ཁྲི་རི་ལུ་དུ་བ་རིལ་ཅེ་ནི། མིན་པེ། དེ་ལ་ཞོ་དེ་ལ་ཨ་ད་ལ་ནི་འོ་ལ་ལུ་ས་པུ་ལེ་ལེ་མི་ནི་ཡི་གེ་ལ། བི་དེ་ལ་གོ་ལིང་མ་ཡིན་ནི་གོ་ཡོར་མ་ཡིན་དེ་ལ། གོ་ཡོར་མ་འོ་དེ་གོ་ལིང་མ་འོ་རང་དུམ་གོ་ར། གོ་ཡོར་དེ་ལ་ར་ཡ་ན་ལ་སོལ་ཇོ་ནི། ཨེ། འདི་དེ་ལ་གོ་ཡོར་མ་ན་སམ་པ་ཡ་ཡི་གེ་འོ་ཏིང་འོ་གེན། མ་ཞུ་བ་རེད་གེ། འོ་ལེ་དེ་དེ་ཞུ་ལར་ཡ་དེ་གེ་ན་ལ་སོལ་ཇོ་མ་ནི། མ་ཀྱ་མར་སོ་དེ་རོ། ཞུ་མར་གིན་ཅི་སེན་ད་ཡོང་གོ་དུ་མ། མར་ཚར་ག་ཞིག་ཐུང་ཉོར་དུ། ཚེས་པ་ག་ཚེར་ག་ཡོད་མ་ནི། ཚེས་པ་7་ལ་ཡིན་འགྲོ། ན་མ་རང་ནོ་ནོན་ཏོ་པ་དེ་དུ་ཉི་མེ་མེ་ལོ། ཉི་མ་གཉིས་མ་དེ་པ་རེ་ཡོད་ནི་ལོ་ད་ག་ལ། ན་མ་རང་ང་། ཡ་ད་ང་ཚོ་གྲོང་པ་ཡིན་ལ་ག་རེ་ག་རེ་ཡིན་མིན་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡིན་འདུག་འདི་ཐང་རེ་ཞིག་དང་ཞིག་རོ། ཨ་མ་སྲོལ་རྒྱུན་ཁང་པ་དེ་འདྲ་རེད་དེ། ཉི་མ་ས་ཡོམ་རྒྱག་ག་འདི་དུས་ཚང་མ་ཞིག་རེད། ཨོ། འདི་ནི་ཀཏ་མན་ཌུ་རྒྱལ་ས་ཕ་ཇོ་རྒྱབ་ལོགས་དེ་རེད། ཕ་ཇོ། ཕྱོགས་དེ། ཡ་ད་དབྱར་ཁ་དམ་པ་ཆགས་འདུག་ང་ཚོ་དེ་ཆུ་མ་ཎི་ཡོད་དེ་ཆུ་མ་ཎི། དེ་ད་ཆུ་མ་ཎི། ཆུའི་འཁོར་གྱི་ཡོད་རེད། མཆོད་རྟེན་རྣམ་བདུན། འདི་སྔོན་ཆད་ནས་ཆུ་འཁོར་གོ་ཆུ་འཁོར་གི་མི་འདུག་དེ་ལ་ཁ་ཤས། ཨ་ཙི་ཆུ་འཁོར་གི་མི་འདུག་ད་དེ། ཆུ་དེ་འཁོར་གི་མི་འདུག་ཆུ་ཆུང་ལ་ཡིན་འདུག་ར། འགྲོ་ཤོག་མཉམ་དུ་འགྲོ། གསན་གཟིགས་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མེད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།